ད་ང་ཚོ་ལུང་རྒན། ད་ལུང་རྒན་དེ་ག་པར་སླེབས་ཤག་ས་བཅད་གཉིས་པ་རེད་པས། གཉིས་པ་མི་བཞེད་པ་ལ་འགལ་བ་བསྟན་པ་ལ་གཉིས། གཉིས་པ་ལ་ཡོན་ཏན་ཡ་གི་གཞན་མི་རྟག་སྒང་ལ་ཡ་ག་རེ་རེད། རྡོ་རྗེ་གྲུབ་པའི་འགྲེལ་པ་ལ་ལྟོས་པ། སློབ་དཔོན་ཕྱོགས་གླང་གིས་བཞེད་པ་དང་། འོ་དེ་རེད་བ། རྡོ་རྗེ་གྲུབ་པ་རང་ལུགས་ལ། རྡོ་རྗེ་གྲུབ་པ་ལ་འགྲེལ་པ་ལ་ལྟོས་དགོས་རེད། དེ་ལྟོས་དགོས་ཀྱི་ཡོད་པ་དེ། ཨ་ནི་སློབ་དཔོན་ཕྱོགས་གླང་གིས་བཞེད་པ། ད་ད་ནི་ངས་ཚིག་དཀར་ཙམ་ད་ནི་ང་ཚོ་ངེས་འབྱུང་མཛད་པའི་གཞུང་དེ་བ། འོ་ད་འདུག་སེ་ངེས་འབྱུང་མཛད་པའི་གཞུང་དེ། ད་ནི་ང་ཚོ་རྩ་བ་ཅིག་རྣམ་འགྲེལ་ཁ་ཐོག་ལ་བྱས་ན་ག་རེ་རེད། གཏན་ཚིགས་ཀྱིས་ནི་ཚུལ་གསུམ་ལའང་། དེ་ཡིས་མ་གྲུབ་མདོ་དོན་དང་། འཁྲུལ་པ་ཅན་གྱི་དངོས་པོ་ནི། ངེས་པར་འཇུག་པར་མཛད་པ་ཡིན། ངེས་འཇུག་མཛད་པ། རྗེས་ཁྱབ་གྲུབ་པ་ལ། རྟགས་མཐུན་ཕྱོགས་ཁོ་ན་ལ་ཡོད་པ་ཉིད་དུ་ངེས་པ། ལྡོག་ཁྱབ་གྲུབ་པ་དང་ག་རེ། རྟགས་ཚུལ་གསུམ་པ་ཚང་བའི་གང་ཟག་གིས་མི་མཐུན་ཕྱོགས་ལ་རྟགས་མེད་པར་ངེས་པ་དགོས་ཀྱི་ཡོད་རེད། དེ་དང་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ལ། འགྲེལ་པ་ལ་ལྟོས་དགོས་ཀྱི་ཡོད་རེད་དེ་ལབ་ཀྱི་ཡོད་རེད་བ། བྱས་ཙང་། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཁྱབ་གྲུབ་པ། གྲུབ་ཀྱི་ཡོད་རེད་པས་ཟེར་ན་ཅི་འདོད་པ་དགག་བྱས་ནས། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཁྱབ་གྲུབ་པ་འདོད་པ་དགག་པ། བྱས་ཙང་དགག་པ་བཤད་ཡོང་དུས། ག་རེ་ལབ་སོང་། དེ་རེད་པས། རྡོ་རྗེ་གྲུབ་པའི་འགྲེལ་པ་ལ་ལྟོས་པ་སློབ་དཔོན་ཕྱོགས་གླང་གིས་བཞེད་ཀྱི་ཡོད་རེད། འོ་ད་འདུག་ད་དེ་རེད། ད་དེའི་བར་དུ། རྡོ་རྗེ་གྲུབ་པའི་འགྲེལ་པ་ལ་ལྟོས་པ་སློབ་དཔོན་ཕྱོགས་གླང་གིས་བཞེད་པ་དེ་ན་རྣམ་འགྲེལ་རྩ་བ་བྱས་ན་ཤོ་ལོ་ཀ་གཅིག་དེ་རེད་བ། ད་གཞན་མི་རྟག་ཟེར་ན་ཡང་འདྲ། འགྲེལ་པ་དེ་འགྲོ་ཚར་བ་བྱེད། ད་ལྟ་མི་བཞེད་པ་ལ་འགལ་བ་བསྟན་པ། བྱས་ཙང་། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ལ། དཔེར་ན་རྗེས་ཁྱབ་གྲུབ་པ་ལ་རྟགས་མཐུན་ཕྱོགས་ཁོ་ན་ལ་ཡོད་པ་ཉིད་དུ་ངེས་པ། ལྡོག་ཁྱབ་གྲུབ་པ་ལ་རྟགས་མི་མཐུན་ཕྱོགས་ལ་མེད་པ་ཉིད་དུ་ངེས་པ། མི་བཞེད་པ་བྱས་ནས་མཐུན་ཕྱོགས་ལ་མཐོང་ཙམ་གྱི་རྗེས་འགྲོ་དང་། ཨ་ནི་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱི་ལྡོག་ཁྱབ་ཁས་ལེན་གྱི་ཡིན་ན། ལྡོག་ཁྱབ་གྲུབ་པ་འདོད་ཀྱི་ཡིན་ན། ཨ་ནི་མི་བཞེད་པ་ལ་འགལ་བ་བསྟན་པ། ད་འདི་སྐབས་སུ་འགལ་བ་དེ་ག་རེ་རེད། ལུང་གི་འགལ་བ་བསྟན་པ་དེ་རེད་བ། ལུང་འགལ་བསྟན་པ། བྱས་ཙང་ལུང་འགལ་བསྟན་ཡོང་དུས་ག་ལ་ཡ། ད་ནི་དགོངས་པ་རབ་གསལ་ནས། དགོངས་པ་རབ་གསལ་ནས་མ་ཡོང་གི་འདུག་ནང་ནས་དགོངས་པ་རབ་གསལ། ལུང་འགལ་བསྟན་པ་དེ་ལ་ག་རེ་རེད། དང་པོ་དེ་ལ། ཀུན་བཏུས་དང་འགལ་བ་རེད་པས། རིགས་སྒོ་དང་འགལ་བ་གཅིག་བྱས། ཀུན་བཏུས་དང་འགལ་བ་བཞི་བྱས། ལུང་གི་རབ་དབྱེ་དང་འགལ་བ་གཅིག་བྱས་ནས་འོ་ད་འདུག་སེ་ནས་ལུང་འགལ་དྲུག་གི་སྒོ་ནས་གནོད་པ་བསྟན་པ་རེད། བྱས་ཙང་ཤོག་ངག་དེ་སློབ་དཔོན་དབང་ཕྱུག་སྡེ་བྱས། འོ་ད་འདི་ཚོ་ཡིན་གཅིག་མིན་གཅིག་དེ་མགོ་ཚོས་དགོས་རེད། ཤོག་ངག་དེ་ག་རེ་རེད། ཤོག་ངག་དེ་སློབ་དཔོན་དབང་ཕྱུག་སྡེ་བྱས། བྱས་ཙང་སློབ་དཔོན་དབང་ཕྱུག་སྡེ་གིས་རྟགས་མཐུན་ཕྱོགས་ལ་མཐོང་ཙམ་དང་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་ཀྱི་རེད། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ལ་རྟགས་མཐུན་ཕྱོགས་ལ་ཡོད་པ་ཉིད་དུ་ངེས་པ་དང་། ཨ་ནི་ལྡོག་ཁྱབ་གྲུབ་པ་ལ་ག་རེ། རྟགས་མི་མཐུན་ཕྱོགས་ལ་མེད་པ་ཉིད་དུ་ངེས་པ་དགོས་ཀྱི་མ་རེད་ལབ་པ་རེད་བ། ད་ད་གིན་གཞན་མི་རྟག་ག་དུས་ལ་ངེས་པ་དགོས་པ་དེ། ཨ་ནི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པའི་འགྲེལ་པ་ལ་ལྟོས་པ་སློབ་དཔོན་ཕྱོགས་གླང་གིས་བཞེད་ཀྱི་ཡོད་རེད། འོ་ན་ངེས་འབྱུང་དངོས་སུ་གསལ་བའི་གཞུང་འདུག་སེ་བྱས། ད་དེ་ལ་ཡང་དེ་དགོས་ཀྱི་མེད་ན། ཇི་ལྟར་སློབ་དཔོན་གྱི་ལུང་དང་འགལ་བ། ད་སློབ་དཔོན་ཕྱོགས་གླང་གིས་མཛད་པའི་རིགས་སྒོ་དང་འགལ་བ་དང་ཚད་མ་རིགས་སྒོ་ཡོད་རེད་བ། ཨ་ནི་ཀུན་བཏུས་དང་འགལ་བ་དང་ལུང་གི་རབ་དབྱེ་དང་འགལ་བའི། འོ་ད་ལུང་འགལ་དྲུག་ཡོད་རེད་བ། ལུང་དྲུག་དང་འགལ་བའི་དེ་ལུང་འགལ་ཟེར་ལབ་ཀྱི་ཡོད་རེད། ད་ལུང་འགལ་དྲུག་གི་ཐོག་ནས་ཨ་ནི། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་པ་དང་མཐུན་ཕྱོགས་ལ་མཐོང་བའི་རྗེས་འགྲོ་ལྡོག་པ་བཀག་པ་ཡིན་པར་ཐལ། ད་སུ་བཏང་གི་རེད། བཀག་པ་ཡིན་ན། ཨ་ནི་ག་རེ་དངོས་རྟོགས་ཡོད་ལ་དངོས་རྟོགས་ཀྱི་ཡུལ་ལ་ལུང་གི་དངོས་གྲུབ་བསྟན་པ་ཡིན་པར་ཐལ། རེད་བ། ཁོ་ལུང་གི་ཐོག་ནས་བཀག་པ་ཡིན་ན་ག་རེ་དཔྱད་པ་གསུམ་གྱིས་དག་པའི་ལུང་ལ་བརྟེན་ནས་བཀག་པ་ཡིན་ན། ཨ་ནི་ཤིན་ལྐོག་ལ་བཞག་དགོས་ཀྱི་རེད། རེད་བ། བྱས་ཙང་དངོས་རྟོགས་ཡིན་ན། ཨ་ནི་དངོས་རྟོགས་ཀྱི་ཡུལ་དེ་ལ་ལུང་གི་དངོས་གྲུབ་བསྟན་པ་ནི་མི་འགྲིག་པའི་ཕྱིར། དེ་བླུན་པོ་ཤེས་རབ་འཆལ་བའི་རྟགས་ཡིན་པའི་ཕྱིར། ང་ཚོ་རྣམ་འགྲེལ་ལེའུ་དང་པོ་གི་མཐའ་དེར་ཡོད། བླུན་པོ་ཤེས་རབ་འཆལ་བའི་རྟགས། ད་ལྔ་རེད་པས། འོ་དེ་ནི་བཞག་ཡ་རང་འགྲེལ་ཁ་ཐོག་ཡིན་པ་ཡོད་དྲན་སོང་། རང་འགྲེལ་ནི་མ་རང་འགྲེལ་གྱི་ཚིག་དེ་བྱས། མཐའ་དེ་ལ་འདུག་བ། ཞབས་འབྲིང་རྒྱུ་འབྲས་ཤིན་ཏུ་ལྐོག་གྱུར་དང་། ཚད་མས་དཔྱད་དུས་ཚད་མས་འགོག་པ་དང་། དངོས་རྟོགས་ཡུལ་ལ་ལུང་གི་དངོས་གྲུབ་འདོད། བླུན་པོ་ཤེས་རབ་འཆལ་བའི་རྟགས་གསུམ་ཡིན། དེ་རང་འགྲེལ་གྱི་ཡིན་ས་རེད་པས། ད་དེ་ནས་རྩ་བ་ཨ་ལས་རང་འགྲེལ་གྱི་རྟགས་མ་དེ་རེད་བ། དེ་ རང་འགྲེལ་གྱི་ཐ་མ་དེ་རིགས་ཤེས་ཚད་མ་དང་ནི་འགལ་བྱེད་མ། འཕྲོས་ལས་ཆོས་འདོད་དང་ནི་རིགས་ཁ་ཟེར་རིགས་མང་འདྲེན། འདི་རེད་པས། བདེན་པ་གཞུང་གི་གདུང་བ་རྩོམ་ཤེས་པ། བླུན་པོ་ཕྱི་རོལ་གྱི་རྟགས་ལྔ་ཡིན་ཟེར་གཅིག་བྱས། ད་ད་གིན་ང་ཚོ་ཞང་སྤྲུལ་གྱི་རྒྱུ་འབྲས་དེ་ལ་ཤིན་ཏུ་ཁུངས་ཉོན་འདོད་པ་དེ་གཅིག་ད་ཐར་ལམ་གསལ་བྱེད་རང་ལུགས་ཀྱི་ཡིན་ཟེར་འདི། འདི་ཐར་ལམ་གསལ་བྱེད་ཀྱི་ཚིག་ཡིན་ཟེར་རེད། རེད་བ། ཞང་སྤྲུལ་གྱི་རྒྱུ་འབྲས་དེ་ད་ང་ཚོ་ཐར་པ་དང་ད་ང་ཚོའི་ལྟ་བ་ཆོས་ཀྱི་སྐབས་སུ་ཡོད་པ་ནང་བཞིན་བྱས་ནས་ག་རེ། ལེའུ་གཉིས་པའི་སྐབས་སུ་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ཐབས་དང་དེ་ཡི་འབྲས་བུ་ཐར་པ་རེད་བ། གང་ཟག་བདག་མེད་རྟོགས་པའི་ཤེས་རབ་འབྲས་བུ་དང་བཅས་པ་དེ་ལེའུ་གཉིས་པ་ག་བསྟན་པ་རེད་བ། ཐར་པ། ཞང་སྤྲུལ་ཐར་པ་གི་དེ་བྱས། ད་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་འབྲས་བུ་དང་བཅས་པ་དེ་ག་རེ་རེད། ལེའུ་གསུམ་པ་གི་བསྟན་པ་རེད་བ། ཐམས་ཅད་མཁྱེན་པ་སྒྲུབ་བྱེད་ཀྱི་ཐབས་དང་ཐབས་བྱུང་། འོ་འདུག་བྱས་ནས་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་ཐབས་ལ་སྦྱར་ནས་དེ་ལས་ཨ་ནི་ཐམས་ཅད་མཁྱེན་པའི་ཡེ་ཤེས་འོ་དེ་ཐོབ་པ་དེ་ལེའུ་གསུམ་པ་གི་བསྟན་བྱ་གཙོ་བོ་གཅིག་ཡོད་རེད་བ། དེ་སེམས་ཙམ་པའི་ཐུན་མོང་མ་ཡིན་པའི་བཤད་སྟངས་དེ་རེད། ད་ད་ལྟ་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དེའི་འབྲས་བུ་ཐར་པ་དེ་ཚོ་བཤད་སྟངས་དེ། ཉེ་རིང་བསྡུས་པ་དང་ད་མདོ་སེམས་ཐུན་མོང་བ་གི་ཐོག་ནས་བཤད་སྟངས་དེ་རེད་བ། དེ་ལེའུ་གཉིས་པའི་སྐབས་བསྟན་པ་རེད་བ། བྱས་ན་ཞང་སྤྲུལ་རྒྱུ་འབྲས་ཤིན་ཏུ་ཀུན་འབྱུང་འདོད་པ་ཡིན་ན། བླུན་པོ་ཕྱི་རོལ་གྱི་རྟགས་ཆགས་ཀྱི་ཡོད་རེད། ཚད་མས་དཔྱད་དུས་ཚད་མས་འགོག་པ་ཡིན་ན་བླུན་པོ་ཕྱི་རོལ་གྱི་རྟགས་བྱེད། ད་གིན་ང་ཚོ་ག་ལ་སོང་མངོན་རྟོགས་ཡོད་ལ་ལུང་གི་གནོད་སྒྲུབ་བྱས་པ་ཡིན་ན་ཨ་ནི་ག་ལ་སོང་། བླུན་པོ་ཕྱི་རོལ་གྱི་རྟགས་གསུམ་ཡིན་ས་འདུག་བྱས་ན་འདི་ཡིན་ན་ད་ལྟ་ང་ཚོ་ཨ་ནི་མངོན་རྟོགས་ཡོད་ལ་ལུང་གི་གནོད་སྒྲུབ་བསྟན་པ་ཡིན་པའི་ཕྱིར། བསྟན་སོང་ཡ། འོ་འདུག་སེ་ནི་སློབ་དཔོན་དབང་ཕྱུག་སྡེ་ལ། ད་མཐུན་ཕྱོགས་ལ་མཐོང་ཙམ་གྱི་རྗེས་འགྲོ་དང་། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱི་ད་རྒྱས་པ་ག་ལྡོག་ཕྱོགས་འདོད་ཀྱི་ཡོད་ན། ཨ་ནི་ཁོ་ལ་ཡ། ལུང་གི་རབ་དབྱེ་དང་འགལ་བ་དང་རིགས་སྒོ་དང་འགལ་བ་དང་ཀུན་བཏུས་དང་འགལ་བའི་ལུང་གི་ཐོག་ནས་ལུང་འགལ་བསྟན་པ་ཡིན་ན། ཨ་ནི་མངོན་རྟོགས་ཡོད་ལ་ལུང་གི་གནོད་སྒྲུབ་ཀྱི་ཐོག་ནས་འགོག་པ་ཡིན་པར་ཐལ། ཡིན་ན་བླུན་པོ་ཕྱི་རོལ་གྱི་རྟགས་ཡིན་པར་ཐལ། ཡིན་པར་ཐལ། མངོན་རྟོགས་ཡོད་ལ་ལུང་གི་གནོད་པ་བསྟན་པ་ཡིན་པའི་ཕྱིར། ཁྱབ་པ་དེ་ད་གིན་ཐར་ལམ་གསལ་བྱེད་ལས། རེད་སོང་། ཞེས་གསུངས་པའི་ཕྱིར། འོ་དེ་འདྲའི་ལྡོག་ཕྱོགས་བྱེད་ཀྱི་རེད། ཡ་ད་ལན་འགྲིག་པ་བྱེད། མ་གཞུང་གི་ག་རེ་ལབ་སོང་། མི་བཞེད་པ་ལ་འགལ་བ་བསྟན་པ་ཟེར་ཡ་དེ་གི་ད་ཅི་དང་འགལ་བ་དེ་ལ་ལུང་དང་འགལ་བའི་ཐོག་ནས་གནོད་པ་བསྟན་པ་རེད་བ། ཅི་ལྟར་ལུང་དང་འགལ་བའི་ཐོག་ནས་གནོད་པ་བསྟན་པ་ཡིན་ན། ཨ་ནི་མངོན་རྟོགས་ཡོད་ལ་ལུང་གི་གནོད་སྒྲུབ་ཆགས་འགྲོ་གི་འདུག་བ། ད་སྟེ་བཏང་དེ་ད། འོ་དེ་ཡིན་ན་བླུན་པོ་ཕྱི་རོལ་གྱི་རྟགས་ཡིན་པའི་ཕྱིར། ཡིན་པ་ནི་ཞེས་གསུངས་པའི་ཕྱིར། མངོན་རྟོགས་ཡོད་ལ་ལུང་གི་གནོད་སྒྲུབ་འདོད་པ་ཡིན་ན་བླུན་པོ་ཕྱི་རོལ་གྱི་རྟགས་གསུམ་ཡིན་ཞེས་ལབ་འདུག་བ། ཞེས་གསུངས་པའི་ཕྱིར། འོ་ད་འདི་ཅི་ཡ། ད་འདི་ལས་ག་ལ་སོང་འདི་ཅི་ན་རྩོད་པ་དེ། སྣང་ངེ་སྤྲིན་ཆེན་ཡིན་ན་ད་འདི་ཚོ་ནང་ལ་ཡོད་དྲན་སོང་། ཡ་ད་ང་ཚོ་མར་ཀློག་བཞག་པ་ཡིན་ན་གཉིས་པ་མི་བཞེད་པ་ལ་འགལ་བ་བསྟན་པ་ལ་གཉིས། སློབ་དཔོན་གྱི་བརྗོད་པ་འཁྲུལ་པའི་ཐལ་བ་དང་། ཨ་ནི་མངོན་སུམ་གྱི་གནོད་པ་བསྟན་པའོ། ད་དང་པོ་ག་རེ། སློབ་དཔོན་གྱི་བརྗོད་པ་འཁྲུལ་པའི་ཐལ་བ་དེ་ད་ད་གིན་ང་ཚོ། ལུང་དང་འགལ་བ་ཟེར་ཏེ། རིགས་སྒོ་ངག་ཉམས་པའི་ཐལ་བ་ལབ་ཀྱི་འདུག་བ། བྱས་ཙང་རིགས་སྒོ་དང་འགལ་བའི་ཐལ་བ་དེ་རེད་འདུག་བ། བྱས་ཙང་ད་འདི་ལ་ཡར་ཕར་ངེས་དགོས་ཡ་དེ་ལ། ཐལ་བ་དྲུག་ཡོང་གི་རེད་བ། ལུང་དྲུག་ཡོང་གི་རེད་བ། ཐལ་བ་དྲུག་དེ་བསྟན་པའི་རྩ་བ་ཡོང་གི་རེད་བ། འོ་དེ་ཚོ་ཡིན་གཅིག་མིན་གཅིག་ངེས་ཡག་པ་བྱེད་དགོས་རེད། དེ་ནས་ཐལ་བ་དྲུག་པོ་སོ་སོ་སོ་གི་སྟེང་ནས་ད་ལྟ་ང་ཚོ་ཐལ་བ་དང་པོ་དེ་ལ་ག་རེ་ལབ་སོང་། རིགས་སྒོ་ངག་ཉམས་པའི་ཐལ་བ་དེ་རེད་ད། བྱས་ཙང་ད་མི་མཐུན་ཕྱོགས་ལ་མེད་པ་ཚད་མས་མཐོང་མི་དགོས་ན། ཨ་ནི་རིགས་སྒོ་གིས་བཤད་པའི་ཨ་ནི་རིགས་སྒོ་ལ་མཚུངས་པ་དང་འགལ་འགྲོ་གི་འདུག་ད་རིགས་སྒོ་དེ་འཐད་ཀྱི་མི་འདུག་དེ་ལབ་ཀྱི་རེད་བ། རིགས་སྒོ་གི་ཚད་མ་རིགས་སྒོ་ནང་ན་རིགས་ཤེས་འགལ་བ་དང་མ་ངེས་པ་དང་ག་རེ་ཟེར། རིགས་ཤེས་འགལ་བ་དང་མ་ངེས་པ། རིགས་ཤེས་འགལ་བ་དང་མ་ངེས་གཏན་ཚིགས་གཉིས་པོ་གཉིས་ཀ་བརྗོད་པ་གང་ཡིན་པ་དེ་རིགས་སོ་ལབ་པ་རེད་བ། བྱས་ཙང་འགལ་རྟགས་དང་། ཨ་ནི་མ་ངེས་པའི་རྟགས་ཀྱི་གཉིས་པོ་དེ་ལ། ཆོས་མཐུན་ཕྱོགས་ཀྱི་སྒྲུབ་ངག་དང་། ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་གཉིས་བརྗོད་ཀྱི་ཨ་ཡོད། རིགས་ཤེས་འགལ་བ་དང་མ་ངེས་པའི་གཏན་ཚིགས་ཀྱི་གཉིས་པོ། ཨ་ནི་ག་རེ་ཟེར། གཉིས་ཀ་བརྗོད་པ་གང་ཡིན་པ་དེ་ནི་རིགས་སོ་ལབ་པ་རེད། བྱས་ཙང་དེ་ལ་དེ་དང་འགལ་འགྲོ་གི་འདུག་འོ་ན་འདུག་ཟེར། ཡ་ད་རྩ་བ་བྱས་ན། འདི་ལ་ཡང་སྤྱིར་བཏང་རིགས་སྒོ་ངག་ཉམས་པའི་ཐལ་བ་འདི་ལ་རྩ་བ་ཤོ་ལོ་ཀ་གཉིས་ཡོང་གི་འདུག་བ། ད་ད་ལྟ་ཤོ་ལོ་ཀ་དང་པོ་དེ་གིས་ད་ལྟ་དགོངས་པ་རབ་གསལ་ན་ཡོད་པ་ནང་བཞིན་བྱས་ནས་རྐང་པ་དང་པོ་གཉིས་ཀྱིས་ཐལ་བ་འགོད་པ། འཁྲུལ་པ་ཅན་གྱི་གཉིས་པོ་ནི་མི་སླུ་ཆོས་ཅན་གང་ཡིན་པ་ཟེར་ཡ་དེ་གིས་ག་རེ་ཟེར་སོང་། རྐང་པ་དང་པོ་གཉིས་ཀྱིས་ཐལ་བ་འགོད་པ་བྱེད། དེ་ནས་རྐང་པ་ལྷག་མ་དྲུག་གིས་ སྤྱོད་སྤོང་དགག་པ་དེ་ཡིན་དགོས་འདུག་བ། འདི་འདྲ་བ་འབྲི་ཐུབ་ན་ཡག་པོ་འདུག་བ། འོ་འདུག་སེ། ཡ་འགྲིག་སོང་། རྐང་པ་དང་པོ་གཉིས་ཀྱིས་ད་ག་རེ་ལབ་སོང་། ཐལ་བ་འགོད་པ། ད་རྐང་པ་ག་ཚོད་ལབ་སོང་། རེད་བ། བཞི། དེ་གི་ཤོ་ལོ་ཀ་གཉིས་ཡོད་བ། ཤོ་ལོ་ཀ་གཉིས་ལ་རྐང་པ་བརྒྱད་ཡོད་རེད་བ། རྐང་པ་ལྷག་མ་དྲུག་པོ་དེ་གི་ཨ་ནི་ག་རེ་སྤྱོད་སྤོང་དགག་པ། ད་དང་པོ་ང་ཚོ་ཆོས་དང་རིགས་ལྔ་གནས་པའི་ཐལ་བ་དེ་རྐང་པ་དང་པོ་གཉིས་ཀྱིས་ཡོང་དགོས་ཀྱི་འདུག་བ། འཁྲུལ་པ་ཇི་སྙེད་གཉིས་པོ་ནི། མི་འདྲ་ཆོས་ཅན་གང་ཡིན་པ་ཟེར་དེ་གི་ད། དེ་གི་གཞུང་སྦྱོར་བཀོད་ཤོག་ཟེར་ན། ཤེས་བྱ་ཆོས་ཅན། འཁྲུལ་པ་ཅན་མ་ངེས་པའི་རྟགས་ཀྱི་གཉེན་པོ་རུ། འཁྲུལ་པ་ཅན་གྱི་གཉེན་པོ་ཟེར་འདུག་བ། འཁྲུལ་པ་ཅན་མ་ངེས་པའི་རྟགས་ལ་བཞག་དགོས་འདུག་བ། བྱས་ཙང་འཁྲུལ་པ་ཅན་མ་ངེས་པའི་རྟགས་ཀྱི་གཉེན་པོ་རྟོགས་པའི་ཆེད་དུ་ཟེར་བ་དང་། ཁྱོད་མི་མཐུན་ཕྱོགས་ཀྱི་ངག་བརྗོད་དགོས་པར། བྱས་ཙང་ཁྱོད་མི་མཐུན་པའི་གི་ངག་བརྗོད་པ་ཟེར་དུས། ག་ཟེར་བ་རེད། མི་མཐུན་ཕྱོགས་ཀྱི་སྒྲུབ་ངག་ལབ་ཡོད་རེད་བ། འོ་བརྗོད་དགོས་པ་དེ་སློབ་དཔོན་ཕྱོགས་གླང་གི་ཚད་མ་རིགས་སྒོ་ནང་ལ་གསུངས་ཡོད་རེད་བ། བྱས་ཙང་བཤད་པ་གང་ཡིན་པ་དེ་ནི་མི་རིགས་པར་ཐལ། དེ་ལ་དགོས་པ་མེད་པའི་ཕྱིར། མི་མཐུན་ཕྱོགས་ཀྱི་སྒྲུབ་ངག་བརྗོད་དགོས་ཡ་མི་འདུག་བ། བརྗོད་དགོས་ཡ་དགོས་པ་མི་འདུག་དགོས་པ་མེད་དེ། རྟགས་མི་མཐུན་ཕྱོགས་ལ་མེད་པ་ནི་ངེས་དགོས་ཀྱི་མི་འདུག་བ། བྱས་ཙང་རྟགས་མི་མཐུན་ཕྱོགས་ལ་མེད་པ་ཚད་མས་ངེས་དགོས་ཀྱི་མེད་ན། ཨ་ནི། བྱས་ཙང་འཁྲུལ་པ་ཅན་མ་ངེས་པའི་རྟགས་ཀྱི་གཉེན་པོ་རྟོགས་ཡ་གི་ཆེད་དུ་སློབ་དཔོན་ཕྱོགས་གླང་གི་ཚད་མ་རིགས་སྒོ་ནང་ད་གིན་ལུང་ག་དྲངས་སོང་། དགོངས་པ་རབ་གསལ་ནས་དྲངས་འདུག་བ། འདི་རིགས་སྒོ་རུ་ཟེར་ནས་རིགས་ཤེས་འགལ་བ་དང་། མ་ངེས་པའི་གཏན་ཚིགས་ཀྱི་གཉེན་པོར་གཉིས་ཀ་བརྗོད་པ་གང་ཡིན་པ་དེ་ནི་རིགས་སོ། འདི་གསུངས་པ་དང་འགལ་འགྲོ་གི་འདུག་དེ་ཉམས་འགྲོ་གི་འདུག་ཟེར་བ་རེད། བྱས་ཙང་སློབ་དཔོན་ཕྱོགས་གླང་གི་ཚད་མ་རིགས་སྒོ་ནང་ལོགས་ལ་ཡ། ཁྱོད་མི་མཐུན་ག་ཟེར་འཁྲུལ་པ་ཅན་གྱི་མ་ངེས་པའི་རྟགས་ཀྱི་གཉེན་པོ་དེ་ལ། འོ་འདུག་ཟེར་ནས་ག་རེ་ཟེར་སོང་། རིགས་ཤེས་འགལ་བ་དང་། རིགས་ཤེས་འགལ་བ་དང་འགལ་རྟགས་ཡིན་ནའི་འདྲ། མ་ངེས་པའི་རྟགས་ཡིན་ནའི་འདྲ། འོ་དེ་གཉིས་ཀ་གི་གཉེན་པོ་རྟོགས་པའི་ཆེད་དུ། འགལ་རྟགས་ཀྱི་གཉེན་པོ་རྟོགས་པའི་ཆེད་དུ་ཆོས་མཐུན་ཕྱོགས་ཀྱི་སྒྲུབ་ངག་ཡང་དག་བརྗོད་པ་དང་། ཨ་ནི་ག་རེ་འཁྲུལ་པ་ཅན་མ་ངེས་པའི་རྟགས་ཀྱི་གཉེན་པོ་རྟོགས་པའི་ཆེད་དུ། ཨ་ནི་མི་མཐུན་ཕྱོགས་ཀྱི་སྒྲུབ་ངག་མི་མཐུན་ཕྱོགས་ག་ཟེར། ཁྱོད་མི་མཐུན་ཕྱོགས་ཀྱི་སྒྲུབ་ངག་བརྗོད་དགོས་པ་དེ་སློབ་དཔོན་ཕྱོགས་གླང་གི་རིགས་སྒོ་ནས་གསུངས་པ་དེ་ཉམས་འགྲོ་གི་འདུག་ས་རེད། འོ་རིགས་སྒོ་ངག་ཉམས་པའི་ཐལ་བ། འོ་འདུག་ཟེར། བྱས་ཙང་དགོངས་པ་རབ་གསལ་དེ་ལབ་འདུག་ཨ་ནི། ལྷག་མ་དེར་ཐལ། ལྷག་མ་རྐང་པ་དང་པོ་གཉིས་ཀྱི་དོན་དག་དེ་རེད། བྱས་པ་སྒྲ་རྟག་པར་སྒྲུབ་པའི་མ་ངེས་པའི་གཏན་ཚིགས་ཡིན་པ་བཅད་པའི་ཕྱིར་དུ། རིགས་སྒོར། རིགས་ཤེས་འགལ་བ་དང་མ་ངེས་པའི་གཏན་ཚིགས་གཉེན་པོར་གཉིས་ཀ་བརྗོད་པ་གང་ཡིན་པ་དེ་ནི་རིགས་སོ་ཞེས། གང་ལྟར་ན་མ་བྱས་པས་ཁྱབ། དཔེར་ན་ནམ་མཁའ་བཞིན། སྒྲ་ནི་བྱས་ཞེས་པའི་གི་སྒྲུབ་ངག་གསུངས་ཤིང་། དེ་གསུངས་པའི་སྐབས་ཀྱི་ཕྱི་རྒོལ་གྱིས། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཁྱབ་གྲུབ་པ་ཁེགས་པའི་ཕྱིར། འོ་འདི་འདུག་བྱས་ཙང་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཁྱབ་གྲུབ་ཀྱི་མ་རེད། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ལ་རྟགས་མི་མཐུན་ཕྱོགས་ལ་མེད་པ་ཉིད་དུ་ངེས་དགོས་རེད། བྱས་ཙང་ངེས་མི་དགོས་ན་ད་གིན་ག་ལ་སོང་དགོངས་པ་རབ་གསལ་རེ་བྱེད་ཀྱི་ཡིན་ན། སྒྲ་ཆོས་ཅན་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་རྟགས་དེ་ཨ་ནི་ག་རེ་རེད། འོ་མ་ངེས་པའི་གཏན་ཚིགས་ཡིན་པ་བཅད་པའི་ཆེད་དུ། ཨ་ནི་མི་མཐུན་ཕྱོགས་ཀྱི་སྒྲུབ་ངག་འོ་འདུག་ཟེར་ནས་བརྗོད་པ་ཉམས་འགྲོ་གི་འདུག་མི་འཐད་པ་ཐལ་འགྲོ་གི་འདུག་དེ་གསུངས་ཡོང་གི་འདུག་འདུག་བྱས་པ་རྟག་པ་ལ། ག་རེ་ཟེར་དགོས་རེད། སྒྲ་ཆོས་ཅན་ག་རེ་ཟེར། རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ལབ་པ་ཡིན་ན་མི་མཐུན་ཕྱོགས་ག་རེ་རེད། མི་རྟག་པ་རེད་བ། བྱས་ཙང་མེད་པ་ངེས་དགོས་ཀྱི་མེད་ན་ལྡོག་ཁྱབ་གྲུབ་པ་ལ་ངེས་མེད་པ་ངེས་དགོས་ཀྱི་མེད་ན་ཁོ་ལྡོག་ཁྱབ་གྲུབ་པའི་ཐལ་བ་ཡོང་གི་འདུག་བ། འོ་ན་དེ་རེད། ད་འདི་ཁ་ཐུག་ལ་ཐར་ལམ་གསལ་བྱེད་ན་བྱེད་མཁན་ནི་ང་ཚོ་དེ་གསུངས་བསྡད་ཀྱི་འདུག་བ། ངག་མ་ཡིན་སྐྱེས་བུ་ཕ་རོལ་པོ་ཆོས་ཅན། ཨ་ནི་ཀུན་མཁྱེན་མ་ཡིན་ཏེ་ངག་མ་ཡིན། འོ་དེ། རེད་སོང་། འོ་ད་མི་འདི་ཅི་མེད་པ་ངེས་མི་དགོས་ན། དེ་འདྲའི་ངག་མ་ཡིན་ག་ཟེར་ཀུན་མཁྱེན་བསྐལ་དོན་གསུང་བའི་རྒོལ་བའི་ངོ་ལ་ག་རེ་ཟེར་དགོས། ངག་མ་ཡིན་སྐྱེས་བུ་ཕ་རོལ་པོ་ཆོས་ཅན། ཨ་ནི་ག་རེ་ཆགས་སོང་། ཀུན་མཁྱེན་མ་ཡིན་ཏེ། ངག་མ་ཡིན་ཞེས་པའི་རྟགས་ཆོས་ཅན། ད་ལྡོག་ཁྱབ་གྲུབ་པར་ཐལ། ལྡོག་ཁྱབ་གྲུབ་པར་ཐལ། རྟགས་མི་མཐུན་ཕྱོགས་ལ་མེད་པ་ནི་ངེས་དགོས་མ་རེད། རེད་བ། ཀུན་མཁྱེན་ལ་མེད་པ་ནི་ངེས་དགོས་མ་རེད། ཀུན་མཁྱེན་ལ་ཡོད་པ་མེད་པ་མ་མཐོང་བ་ཙམ་གྱིས་འགྲིག་གི་ཡོད་རེད། བྱས་ན། ད་ཡོད་མེད་མ་མཐོང་བ་ཟེར་ན་འགྲིག་གི་འདུག་མི་མཐུན་ཕྱོགས་དེ་ཀུན་མཁྱེན་རེད་བ། བྱས་ན་ངག་མ་ཡིན། ངག་མ་ཡིན་སྐྱེས་བུ་ཕ་རོལ་པོ་ཆོས་ཅན། ངག་མ་ཡིན་སྐྱེས་བུ་ཕ་རོལ་པོ་ཆོས་ཅན་ཀུན་མཁྱེན་མ་ཡིན་ཏེ་ངག་མ་ཡིན་ཟེར་ན་ལྡོག་ཁྱབ་གྲུབ་པར་ཐལ། རྟགས་ཡང་དག་ཡིན་པར་ཐལ། འོ་ད་འདུག་སེ། བྱས་ཙང་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་གྲུབ་པའི་ཕྱིར། རེད་སོང་ང་། དེ་རྟགས་ཡང་དག་མ་ཡིན་པར་ཐལ། ག་རེ། ཡང་དག་ལྷག་ལྡན་གྱི་གཏན་ཚིགས་ཡིན་པའི་ཕྱིར། ཡང་ན་ལ་བདེན་ཚིག་རེད་བ། ངག་མ་ཡིན་བྱས་པ་ཕ་རོལ་པོ་ཆོས་ཅན། ཀུན་བྱེད་མ་ཡིན་ཏེ། ངག་མ་ཡིན་ཟེར་ན་ཡང་ན་ལ་འདི་གི་གཏན་ཚིགས་རེད། འོ་འདུག་སེ། བྱས་ཙང་དེ་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱི་གདུལ་བྱ་གྲུབ་ཀྱི་ཡོད་ན་ག་རེ་ཆགས་སོང་། ངག་མ་ཡིན་བྱས་པ་ཕ་རོལ་ཀུན་བྱེད་མ་ཡིན་པར་སྒྲུབ་པའི་ཨ་ནི་ག་རེ་ཟེར་སོང་། རྟགས་ཡང་དག་ཡིན་པར་ཐལ་འགྲོ་གི་འདུག་བ། འདུག་སེ། བྱས་ཙང་ཤེས་བྱ་གཅིག་འཁྲུལ་པ་ཅན་མ་ངེས་པ་དག་གི་གཉེན་པོར་ཆོས་མི་མཐུན་ཕྱོགས་ཀྱི། ཆོས་མི་མཐུན་པའི་གི་ངག་བརྗོད་དགོས་པའི་རིགས་སྒོ་ནས་བཤད་པ་གང་ཡིན་པ་དེ་མི་རིགས་པར་ཐལ། དེ་ལ་དགོས་པ་མེད་པའི་ཕྱིར། སྒྲུབ་ངག་བརྗོད་དགོས་ཡ་ག་རེ་རེད་ཟེར་དུས་རྟགས་མི་མཐུན་ཕྱོགས་ལ་མེད་པ་ཚད་མས་ངེས་པའི་ཆེད་དུ་ག་རེ། ཚད་མས་རྟོགས་པའི་གི་ཆེད་དུ་སྒྲུབ་ངག་བརྗོད་དགོས་ཡོད་རེད། ཁྱོད་རང་བྱས་ན་རྟགས་མི་མཐུན་ཕྱོགས་ལ་མེད་པ་ཚད་མས་རྟོགས་དགོས་ཡ་མི་འདུག་ཨ། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་འགྲིག་གི་ཡོད་པ་ཚད་མས་རྟོགས་དགོས་ཀྱི་མེད་ན་ཁྱོད་ལ་ད་གི། འཁྲུལ་པ་ཅན་མ་ངེས་པའི་རྟགས་ཀྱི་གཉེན་པོ་དེ་ལ་མི་མཐུན་ཕྱོགས་ཀྱི་སྒྲུབ་ངག་བརྗོད་དགོས་ཡ་མི་འདུག་ཨ་ཟེར་དེ་འདིར་དང་། ཤེས་སོང་། ཡ། འཁྲུལ་པ་ཅན་གྱི་གཉེན་པོ་ནི་མི་མཐུན་ཕྱོགས་ཆོས་གང་ཡིན་པ་ཟེར་ཡ་དེ། ཐལ་བ་དང་འགྲིག་ཚར་བ་བྱེད། ད་དེ་ལ་ཡ་རྩོད་སྤོང་གི་ལན་དགག་ཡོང་དུས་ག་ལ་ཡ། གལ་ཏེ་མ་མཐོང་འབྲས་ཅན་དེ་མ་དམིགས་ཀྱང་རྟོགས་པར་འགྱུར་རོ་ཟེར་ནས་ཁ་ཅིག་གིས་ལན་བརྒྱབ་པ་རེད། གལ་ཏེ་མ་མཐོང་འབྲས་ཅན་ཏེ་ཟེར་ཡ་དེ་ལན་རེད་དོ། གལ་ཏེ་མ་གྲུབ་སྟེ། མ་གྲུབ་སྟེ་ཟེར་ནས་དེ་ལ་དགོས་པ་མེད་པའི་ཕྱིར། རེད་བ། འོ་འདུག་ཟེར་ནས་མི་མཐུན་ཕྱོགས་ངག་བརྗོད་དགོས་པ་མེད་པའི་ཟེར་ན་མེད་ཨ་རྟགས་མ་གྲུབ་ཁ་ཅིག་ལན་བརྒྱབ་པ་རེད། དགོས་པ་ག་རེ་ཡོད་རེད་ཟེར་ཏེ། མ་མཐོང་བ་དེ་ཉིད་གོ་བའི་འབྲས་བུ་ཅན་ཡིན་ནོ་ཞེ་ན། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་དེ་མ་མཐོང་བ་ཡིན་པ་ཤེས་དགོས་ཡོད་རེད། བྱས་ན་མ་མཐོང་བ་ཡིན་པ་དེ་མ་མཐོང་བ་ཡིན་པ་གོ་བའི་ཆེད་དུ་སྒྲུབ་ངག་འདི་བརྗོད་པ་རེད། ཤེས་སོང་། འོ་འདུག་སེ་ལབ་པ་རེད། ཁ་ཅིག་ལན་བརྒྱབ་པ་རེད། གལ་ཏེ་མ་མཐོང་འབྲས་ཅན་ཏེ། ལན་རེད་དོ། ད་དེ་ལ་རང་ལུགས་ཀྱི་བ་རྩོད་པ་རྩོད་ཡོད་རེད། དེ་མ་དམིགས་ཀྱང་རྟོགས་པར་འགྱུར་ཟེར་ད། དེ་མ་དམིགས་ཀྱང་ཟེར་ཏེ། རྟགས་མི་མཐུན་ཕྱོགས་ལ་མེད་པ་མ་མཐོང་བ་དེ་མ་མཐོང་བ་ཡིན་པ་གོ་བའི་ཆེད་དུ་སྒྲུབ་ངག་བརྗོད་དགོས་ཡ་གལ་ཡོད་མ་རེད། དེ་མ་དམིགས་ན་ཡང་ཁོ་མ་མཐོང་བ་ཡིན་པ་དེ་སོ་སོ་གིས་མ་མཐོང་བ་སོ་སོ་གིས་མ་མཐོང་བ་ཡིན་པ་ཤེས་ཀྱི་རེད། བྱས་ན་སྒྲུབ་ངག་མ་བརྗོད་ན་ཡང་དེ་རྟོགས་ཐུབ་ཀྱི་རེད། དེ་མ་དམིགས་ཀྱང་རྟོགས་པར་འགྱུར། དེ་ཆོས་ཅན། ད་འདི་རང་ལུགས་རེད་ད། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གོ་བའི་ཆེད་དུ། མི་མཐུན་ཕྱོགས་དམིགས་མི་དགོས་པར་ཐལ། མི་མཐུན་ཕྱོགས་ཀྱི་སྒྲུབ་ངག་མི་མཐུན་ཕྱོགས་ཀྱི་སྒྲུབ་ངག་དམིགས་མི་དགོས་པར་ཐལ། འོ་དེ། ཁྱོད་མི་མཐུན་ཕྱོགས་ཀྱི་སྒྲུབ་ངག་ལབ་ཀྱི་འདུག་བ། ཁྱོད་མི་མཐུན་ཕྱོགས་ཀྱི་སྒྲུབ་ངག་དམིགས་མི་དགོས་པར་ཐལ། མི་མཐུན་ཕྱོགས་ཀྱི་སྒྲུབ་ངག་མ་དམིགས་ཀྱང་རྟོགས་པར་འགྱུར་བའི་ཕྱིར། རྩ་བ་འགྲིག་སོང་བ། དེ་མ་དམིགས་ཀྱང་རྟོགས་པར་འགྱུར་རོ། འོ་ད་དེ་བྱེད། ཁ་ཅིག་གིས་ལན་ཅིག་བརྒྱབ་སོང་བ། དེ་རང་ལུགས་ཀྱི་ཕར་ཐལ་བ་ཞིག་བཏང་བ་སོང་། ཁྱོད་ན་རྩོད་སྤོང་དགག་པ་ད་ཁོས་ལན་རྒྱག་གི་ཡོད་རེད་བ། མ་མཐོང་བ་ཙམ་གྱིས་འགྲིག་གི་རེད། གདུལ་བྱ་གྲུབ་ཀྱི་རེད། གདུལ་བྱ་གྲུབ་པ་ལ་མེད་པ་རྟོགས་དགོས་མ་རེད། སློབ་དཔོན་ཕྱོགས་གླང་གིས་ཨ་ནི་ག་རེ་ད་ལྟ་ང་ཚོ་རིགས་སྐོར་དང་འགལ་བའི་གི་ཉེས་པ་ཡོང་གི་མ་རེད། ག་རེ་རེད་ཟེར་དུས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་མི་མཐུན་ཕྱོགས་ཀྱི་སྒྲུབ་ངག་བརྗོད་ཡ་དེ། མེད་པ་རྟོགས་པའི་ཆེད་དུ་བརྗོད་པ་མ་རེད། ཨ་ནི་དགོས་པ་ག་རེ་རེད་ཟེར་དུས། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ། དེ་གོ་བའི་འབྲས་བུ་ཅན། དེ་ཆེད་དུ་སྒྲུབ་ངག་བརྗོད་པ་རེད། དེ་ལ་ཡོད་ནི་རང་ལུགས་ཀྱི་ད་ཕར་ག་རེ་བཏང་སོང་། དེ་མ་དམིགས་ཀྱང་རྟོགས་པར་འགྱུར་རོ་ཟེར་ཏེ། རྟགས་མི་མཐུན་ཕྱོགས་ལ་མེད་པ་མ་མཐོང་བ་དེ་སོ་སོ་གིས་མ་རྟོགས་པ་དེ་མ་མཐོང་བ་དེ། ཨ་ནི། ཁོ་སྒྲུབ་ངག་གིས་བརྗོད་དགོས་ཡ་ཡོད་མ་རེད། མ་དམིགས་ན་ཡང་ཨ་ནི་ག་རེ། སོ་སོ་རྟོགས་ཐུབ་ཀྱི་རེད་ཟེར། དམིགས་མི་དགོས་པ་དེ་མ་དམིགས་ཀྱང་རྟོགས་པར་འགྱུར་ཡིན། འགྱུར་བར་ཐལ། དེར་ཐལ། སྔར་ནས་མི་མཐུན་ཕྱོགས་ལ་མཐོང་བ་མེད་པ་གང་ཞིག་མཐོང་བ་ཁེགས་པ་དེ་ཉིད་མ་མཐོང་བར་གྲུབ་པ་ཡིན་པའི་ཕྱིར། འོ་དེ་ལ་བ་རེད། ད་ཡང་དེ་ལ་ལན་གཉིས་པ་རྒྱག་བྱ། མེད་ཅེས་བྱ་བ་ཚིག་གིས་ཀྱང་དེ་མེད་ཁོ་ན་མིན། ཁ་ཅིག་ལན་རེད་དོ། མེད་ཅེས་བྱ་བའི་ཚིག་གིས་ཀྱང་དེ་མེད་ཁོ་ན་མིན་ལབ་དུས་ག་ལ་ཡ། གལ་ཏེ་རྟགས་ཡང་དག་སྔར་ནས་མི་མཐུན་ཕྱོགས་ལ་མཐོང་བ་མེད་ཅིང་། མ་མཐོང་བར་གྲུབ་ཀྱང་། མཐོང་བ་མེད་དོ་ཞེས་མ་བརྗོད་ན། ཕྱི་རྒོལ་གྱིས་མི་གོ་བའི་རྒྱུ་དགོས་ལ། སྤྱིར་བཏང་ནས་སྔར་ནས་ཟེར་དུས་དང་པོ་ཉིད་ནས་རྟགས་མི་མཐུན་ཕྱོགས་ལ་ཁོ་ག་རེ་རེད། ཡོད་པ་མ་མཐོང་བ་རེད་བ། རྟགས་མི་མཐུན་ཕྱོགས་ལ་མཐོང་བ་མེད་པ་རེད། ཡོད་པ་མ་མཐོང་བ་རེད། མ་མཐོང་བ་རེད། མ་མཐོང་བ་ཡིན་སོང་ཙང་མཐོང་བ་མེད་པ་ཡིན་སོང་ཙང་མ་མཐོང་བ་རེད་དེ་ཡོད་གྲུབ་ཀྱང་། ཡིན་ནའི་མཐོང་བ་མེད་དོ་ཞེས་མ་བརྗོད་ན་ཕྱི་རྒོལ་གཅིག་གིས་མཐོང་བ་མེད་པ་དེ་གོ་ཐུབ་ཀྱི་མ་རེད། དེ་ལ་དེ་མི་གོ་བ་ཡིན་སོང་ཙང་དེ་གོ་ཡག་གི་ཆེད་དུ་བརྗོད་དགོས་ལ། མཐོང་བ་མེད་ཅིང་མ་མཐོང་བ་མ་གོ་ན། ཨ་ནི་ཆོས་དེ་ན་ག་རེ་ཟེར་སོང་། མཐོང་བ་མེད་ཅིང་མ་མཐོང་བ་མི་གོ་ན། ཆོས་དེ་དེ་ལ་ཡང་མེད་པ་མི་གོ་སྟེ། མཐོང་བ་མེད་ཅིང་མ་མཐོང་བ་ཡིན་ན་ཡང་མ་མཐོང་བ་ཡིན་པ་སོ་སོ་ལ་ཕར་འགྲེལ་བཤད་བརྒྱབ་ནས་ཕར་མ་ལབ་ན་ཟེར་བ་དང་། དེ་མེད་པ། དེ་ལ་མེད་པ་དེ་གོ་ཐུབ་ཀྱི་མ་རེད། དཔེར་ན། སྐྱེས་བུ་འགའ་ཡང་བདག་མེད། སྐྱེས་བུ་འགའ་ཞིག་ལ་ཟེར་བ་དང་། གང་ཟག་འགའ་ཞིག་ལ་ཡང་བདག་མེད་མངོན་དུ་མ་གྱུར་ཅིང་། ལྐོག་ཏུ་གྱུར་ཀྱང་། ད་སོ་སོ་སྐྱེ་བོ་ལ་ཡང་བདག་མེད་མངོན་དུ་མ་གྱུར་པ་རེད་བ། ལྐོག་ཏུ་གྱུར་ཏེ་ཡོད་རེད་བ། ཡིན་ནའི་ལྐོག་ཏུ་གྱུར་ཏེ་ཡོད་པ་ཡིན་སོང་ཙང་ལྐོག་ཏུ་གྱུར་པ་ཡིན་པ་ལ་ལྐོག་ཏུ་གྱུར་པ་ཡིན་པ་མ་བརྗོད་ན། ལྐོག་གྱུར་ཡིན་པ་གོ་གི་མ་རེད། བྱས་ན་ལྐོག་ཏུ་གྱུར་ཀྱང་དེ་ལྟར་མ་བརྗོད་ན་ལྐོག་གྱུར་ཡིན་པ་མ་གོ་བ་བཞིན་ནོ། བྱས་ན་དེས་ན། བྱས་ན་རྒྱུ་མཚན་དེ་ཡི་ཕྱིར་ན། དེ་ཡི་དོན་དུ་སྒྲུབ་ངག་བརྗོད་རིགས་སོ་ཞེ་ན། ཡ། རྩ་བ་ག་རེ་སོང་། མེད་ཅེས་བྱ་བའི་ཚིག་གིས་ཀྱང་དེ་མེད་ཁོ་ན་མིན་ཟེར་དུས་གང་ལ་ཡ། བྱས་ཙང་རྟག་མི་སྡུག་བྱས་ལ་མེད་པ། མེད་པ་མ་མཐོང་བ། བྱས་ཙང་རྟག་མི་སྡུག་བྱས་ལ་མེད་པ་ཡིན་སོང་ཙང་རྟག་མི་སྡུག་བྱས་ལ་ཡོད་པ་མ་མཐོང་བ་རེད། ཡིན་ནའི་མཐོང་བ་མེད་དོ་ཞེས་མ་བརྗོད་ན་ག་རེ་སོང་། དེ་མེད་པ་གོ་ཐུབ་ཀྱི་མ་རེད། དཔེར་ན་སྐྱེས་བུ་འགའ་ཡང་བདག་མེད་མངོན་དུ་མ་གྱུར་ཅིང་ལྐོག་ཏུ་གྱུར་ཀྱང་དེ་ལྐོག་གྱུར་ཡིན་པ་མ་བརྗོད་ན་དེ་མི་གོ་བ་ནང་བཞིན་རེད། བྱས་ན་དེ་ཡིན་སོང་ཙང་དེའི་ཆེད་དུ་ག་ལ་སོང་། སྒྲུབ་ངག་བརྗོད་རིགས་སོ་ཞེ་ན། རེད་སོང་ཨ། རྩ་བ་བྱས་ནས་མེད་ཅེས་བྱ་བའི་ཚིག་གིས་ཀྱང་དེ་མེད་ཁོ་ན་མིན་ཟེར་ཏེ། ད་རང་ལུགས་ཀྱི་དེ་ཕར་བཀག་ཡོང་དུས། གལ་ཏེ་ཇི་ལྟར་མི་རིགས་དེ་བརྗོད་ན། དེ་ཚེ་མེད་ཅེས་བྱ་བ་རྟོགས། འོ་འདི་ཅི། ད་ཤེས་བྱ་ཆོས་ཅན་ལབ་ནས་འགྲིག་གི་འདུག་རྟག་མི་སྡུག་བྱས་ལ་མཐོང་བ་མེད་ཅེས། མཐོང་བ་མེད་ཅེས་སྒྲུབ་པའི་ཚིག་གིས་ཀྱང་། རྟགས་དེ་མི་མཐུན་ཕྱོགས། རྟགས་དེ་མི་མཐུན་པ་དེ་ལ་མེད་པ་ཁོ་ན་གོ་བར་བྱེད་པ་མིན་པར་ཐལ། མ་མཐོང་བ་བརྗོད་ཙམ་མིན་པས་རིགས་པ་མ་བསྟན་པའི་ཕྱིར་དང་། རེད་སོང་། རྟགས་མི་མཐུན་ཕྱོགས་ལ་མཐོང་བ་མེད་ཅིང་། སྐབས་ཀྱི་ཕྱི་རྒོལ་དེ་གིས་རྟགས་མི་མཐུན་ཕྱོགས་ལ་མཐོང་བ་ཡོད་མ་རེད། མཐོང་བ་མེད་ཅིང་ཞེས་པའི་སྒྲུབ་པའི་ཚིག་གིས་ཀྱང་། རྟགས་དེ་མི་མཐུན་པ་དེ་ལ་མེད་པ་ཁོ་ན་གོ་བར་བྱེད་པ་འཐད་ཀྱི་མ་རེད། རྟགས་མི་མཐུན་ཕྱོགས་ལ་མེད་པ་གོ་ཐུབ་ཀྱི་རེད་པས་ཟེར་ན། མེད་པ་གོ་ཐུབ་ཀྱི་མ་རེད། གོ་མི་ཐུབ་སྟེ། རྟགས་མི་མཐུན་ཕྱོགས་ལ་མེད་པ། ད་འདོད་དེ་ན་རྟགས་མི་མཐུན་ཕྱོགས་ལ་མེད་པ་ཁོ་ན་རྟགས་མི་མཐུན་ཕྱོགས་ལ་མེད་པ་གོ་ཐུབ་ཀྱི་མ་རེད། གོ་མི་ཐུབ་སྟེ། དེ་མ་མཐོང་བ་བརྗོད་པ་ཙམ་མ་གཏོགས། ཨ་ནི་དེ་མེད་པ་གོ་ཡས་ཀྱི་རིགས་པ་མ་བསྟན་པས་ལབ་པ་དང་། འདོད་དེ་ན། རྟགས་མི་མཐུན་ཕྱོགས་ལ་མེད་པ་གོ་མ་ཐུབ་སྟེ། རྟགས་མི་མཐུན་ཕྱོགས་ལ་མེད་པའི་ཨ་ནི་གོ་བྱེད་ཀྱི་རིགས་པ་ཡང་དག་མ་བསྟན་པའི་ཕྱིར། བསྟན་སོང་། འོ་དུ། ཇི་ལྟར་མི་རིགས་དེ་བརྗོད་ན། དེ་ཚེ་མེད་ཅེས་བྱ་བ་རྟོགས། མ་བསྟན་པའི་ཕྱིར། ད་འདི་ཡིན་ས་རེད། གལ་ཏེ་ཇི་ལྟར་སྒྲུབ་ངག་དེས། ད་འདི་ལས་ཚར་སོང་། གལ་ཏེ་ཇི་ལྟར་མི་རིགས། གལ་ཏེ་ཇི་ལྟར་མི་རིགས་དེ་བརྗོད་ན་ཟེར་ཏེ། གལ་ཏེ། གལ་ཏེ་ཇི་ལྟར་སྒྲུབ་ངག་དེས། འབྲེལ་བ་བརྗོད་པ་དེ་ཡི་ཚེ། དེ་ལ་བརྟེན་ནས་མི་མཐུན་ཕྱོགས་ལ་མེད་ཅེས་བྱ་བའི་རྟོགས་པར་འགྱུར་ཏེ། དེ་ཡི་ཚེ་མེད་པ་དེ་གོ་བའི་རིགས་པ་ཡང་དག་འབྲེལ་བ་དེ་བརྗོད་པའི་ཕྱིར། ད་འདི་ག་རེ་བཏང་གི་འདུག་ཟེར་དུས་ག་ལ་ཡ། ཅི་ལྟར་རང་ལུགས་ལ་ཡ། སྒྲུབ་ངག་དེ་གིས་ཆོས་མཐུན་ཕྱོགས་ཀྱི་ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་མི་མཐུན་ཕྱོགས་ཀྱི་སྒྲུབ་ངག་ཡོད་རེད་བ། མི་མཐུན་ཕྱོགས་ཀྱི་སྒྲུབ་ངག་དེ་གིས། འབྲེལ་བ་བརྗོད་པ་ཡིན་སོང་ཙང་། འབྲེལ་བ་དེ་བརྗོད་པ་ལ་བརྟེན་ནས། ཨ་ནི་དེ་གིས་རྟགས་མི་མཐུན་ཕྱོགས་ལ་མེད་པ་གོ་ཐུབ་ཀྱི་རེད། རྟོགས་ཐུབ་ཀྱི་རེད། རང་ལུགས་ལ། ཁྱེད་ཚོ་རྟོགས་ཐུབ་སྟེ། སྒྲུབ་ངག་བརྗོད་པ་དེ་ཡི་ཚེ། རྟགས་མི་མཐུན་ཕྱོགས་ལ་མེད་པ་གོ་བའི་རིགས་པ་ཡང་དག་འབྲེལ་བ་དེ་བརྗོད་པའི་ཕྱིར། རེད་སོང་། ད་མདོ་དེ་ན། ད་འདི་ལ་ག་རེ་བཏང་བསྡད་ཀྱི་འདུག་ཟེར་དུས་ག་ལ་ཡ། ཅི་ད་དོགས་གཅོད་ག་རེ་བྱེད་ཀྱི་འདུག་ཟེར་དུས། ཅི་ད་སྒྲུབ་ངག་དེ་གིས་ཆོས་མཐུན་ཕྱོགས་ཀྱི་སྒྲུབ་ངག་དེ་གིས་རྟགས་མི་མཐུན་ཕྱོགས་ལ་ག་རེ་ལབ་སོང་། རྟགས་མི་མཐུན་ཕྱོགས་ལ་མེད་པ། ཨ་ནི་ག་རེ་ཟེར་དགོས་རེད། བསྟན་གྱི་མི་འདུག་མི་བསྟན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ཅི་ད་གོ་བར་བྱེད་པ་མིན་པར་ཐལ། མ་མཐོང་བ་བརྗོད་ཙམ་མིན་པའི་གི་ཅི་ད་ཁོ་མ་མཐོང་བ་ཙམ་གྱིས་ བརྗོད་མ་མཐོང་བ་བརྗོད་པ་ཙམ་མ་གཏོགས། དེ་མེད་པ་ཡིན་པ་རིགས་པ་མ་བསྟན་པས་ལབ་པ་རེད་བ། དེ། ད་རིགས་པ་ག་རེ་བསྟན་རང་ལུགས་རིགས་པ་ག་རེ་བསྟན་གི་རེད་ཟེར་ནས་སྒྲུབ་ངག་དེ་གིས་བྱས་ན། དེ་མེད་པ་གོ་བྱེད་ཀྱི་རིགས་པ་ག་རེ་བསྟན་གི་རེད་ཟེར་ཏེ་འབྲེལ་བ་བརྗོད་པས་ལབ་གི་འདུག་བ། དེ་ཡི་ཚེ་དེ་མེད་པ་གོ་བའི་རིགས་པ་ཡང་དག་འབྲེལ་བ་དེ་བརྗོད་པའི་ཕྱིར། ད་ལྟ་མ་བཏང་པ་ཡིན་ན་འོ་ན་ག་རེ་ཟེར་དགོས་རེད། དེ་མེད་པར་བསྟན་པ་ལ་རྟགས་མི་མཐུན་ཕྱོགས་ལ་མེད་པར་བསྟན་པ་ལ་མེད་པ་སྒྲུབ་བྱེད་ཀྱི་རིགས་པ་བསྟན་དགོས་པར་ཐལ། རེད་བ། རྟགས་མི་མཐུན་ཕྱོགས་ལ་མེད་པར་བསྟན་པ་ལ་ག་རེ་ཟེར་སོང་། མེད་པ་དེ་གོ་བྱེད་ཀྱི་རིགས་པ་ཡང་དག་བསྟན་དགོས་པ་ཡིན་པར་ཐལ། གལ་སྲིད་གཉིས་མེད་ཀྱི་དཔེར་ན་འབྲེལ་བ་བསྟན་པ་ལ་ཡང་འབྲེལ་བ་བསྟན་པ་ཡིན་ན་འབྲེལ་བ་དེ་གོ་བྱེད་ཀྱི་རིགས་པ་ཡང་དག་བསྟན་དགོས་པ་ཡིན་པར་ཐལ། རྒྱུ་མཚན་འདི་ཐོག་ཏུ་ཆགས་འགྲོ་གི་འདུག་བ། བསྟན་དགོས་ཀྱི་ཡོད་ན་རྟགས་གསལ་འདི་འདྲ་གཏོང་བསྡད་ཀྱི་རེད། ཕ་གི་འོག་གི་གཞན་སེལ་དང་ཡ་གི་སྒང་ལ་རང་བཞིན་གྱི་རྟགས་ཡང་དག་གཉིས་སྒྲིག་བྱས་ནས། ཡ་གི་རང་བཞིན་གྱི་རྟགས་ཡང་དག་བསྟན་པའི་རྩ་བ་ག་རེ་རེད། རང་བཞིན་ཡོད་ཙམ་དང་འབྲེལ་བ་ཅན་གྱི་ངོ་བོ་ཡང་ཞེས་པའི་རྟགས་དེ་གིས་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ག་རེ་རེད། རྟགས་ཆོས་ཀྱི་འབྲེལ་བ། བདག་གཅིག་གི་འབྲེལ་བ་བསྟན་པའི་ཕྱིར། བསྟན་པ་རེད་བ། བྱས་ཙང་བདག་གཅིག་གི་འབྲེལ་བ་མ་བསྟན་པ་དང་དེ་འབྲེལ་བའི་སྒྲུབ་བྱེད་ཀྱི་རིགས་པ་མ་བསྟན་པའི་ཕྱིར། ད་གིན་ང་ཚོ་སྒྲུབ་ངག་འདི་གི་རྟགས་མི་མཐུན་ཕྱོགས་ལ་མེད་པ་མ་བསྟན་པ་དང་མེད་པ་དེ་གོ་བྱེད་ཀྱི་རིགས་པ་ཡང་དག་མ་བསྟན་པའི་ཕྱིར་ལབ་པ་རེད་བ། ད་རང་ལུགས་བྱས་ན་མེད་པ་བསྟན་གྱི་རེད། མེད་པ་དེ་བསྟན་ཏེ་མེད་པ་གོ་བྱེད་ཀྱི་རིགས་པ་ཡང་དག་ག་རེ་བསྟན་གྱི་རེད་ཟེར་ཏེ་འབྲེལ་བ་དེ་བསྟན་པའི་ཕྱིར་རྟགས་བཀོད་སོང་། དེ་མེད་པ་གོ་བའི་རིགས་པ་ཡང་དག་འབྲེལ་བ་དེ་བརྗོད་པའི་ཕྱིར་ལབ་ཀྱི་འདུག་ད་དེ་ནང་བཞིན་གྱི་ཆོས་དེ་བསྟན་པ་ལ་ཆོས་དེ་ག་ཚོད་སྒྲུབ་བྱེད་ཀྱི་རིགས་པ་བསྟན་དགོས་པ་ཡིན་པར་ཐལ། བཀོད་ན་རང་བཞིན་ཡོད་ཙམ་དང་འབྲེལ་བ་ཅན་གྱི་ངོ་བོ་ཡང་ཞེས་པའི་སྐབས་ཡང་ཨ་ནི་འབྲེལ་བ་སྒྲུབ་བྱེད་ཀྱི་རིགས་པ་བསྟན་པར་ཐལ། རང་བཞིན་གྱི་རྟགས་ཀྱི་རྟགས་ཆོས་ཀྱི་འབྲེལ་བ་སྒྲུབ་བྱེད་ཀྱི་རིགས་པ་བསྟན་པར་ཐལ། བསྟན་པར་ཐལ། རང་བཞིན་རྟགས་ཀྱི་འབྲེལ་བ་བསྟན་པའི་ཕྱིར། རེད་བ། སྒྲུབ་བྱེད་ཀྱི་རིགས་པ་བསྟན་ཟེར་ན། འདི་འོག་ལ་ཤོག་གྲངས་90་ཐམ་པ་ནང་ལ་འདུག་བ།